ཇུ་ལེ། དྲ་རྒྱའི་ནང་སློབ་སྦྱོང་མཛད་བཞུགས་སུ་བསྐྱལ་ནས་ཆོས་ཚོགས་ལ་མཇལ། དེ་ན་འདི་ཡང་ཏང་ནང་པའི་དགེ་རྒན་ན་ཞུ་ཅེས་ཟིན་ནོག། དེ་ནས་ནང་པའི་དགེ་རྒན་མཇུག་པོ་ནས་ད་ང་དང་ཉེ་གནས་ཡན་ལག་བརྒྱད་སྐོར་བ་ཞུས་ཚར་ཧ་ལ། དེ་ནས་གསུངས་པ་སང་ཉེ་གནས་ཡན་ལག་བརྒྱད་དང་སོ་ཅི་ག་ཐེག་ཆེན་གསོ་སྦྱོང་ཡན་ལག་བརྒྱད་གཉིས་ཀ་ཅི་ག་སྲུང་བྱ་ཙོགས་ནང་ཞུས་ཏེ་ཧ་ལ། ད་དེ་རིང་ཡི་གེ་དྲུག་མའི་དོན་དང་ཕན་ཡོན་ཞུ་ཞིག་འདུག་བ། ངས་སློབ་དེབ་ནས་བཅོས་ན་ཤོག་གྲངས་60་རག་ཤེས་ག་འདུག། དེ་ནས་ཡི་གེ་དྲུག་མ་ཞུས་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་དྲུག་འདུག་བ། ཨོཾ་མ་ཎི་ཟེར་ན་གསུམ། པདྨེ་ཧཱུྃ་ཟེར་ན་གསུམ། དྲུག་ཤོད། འོ་དེ་ཡི་གེ་དྲུག་མ་ཞུས་ནོག། གསུངས་པ་སང་། ཞེས་པའི་ཡི་གེ་དྲུག་མ་འདི་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་ཡིན། རྒྱལ་ཀུན་ཟེར་ན་རྒྱལ་བ་ཟེར་ན་སངས་རྒྱས། ཀུན་ཟེར་ན་སངས་རྒྱས་ཚང་མའི་ཐུགས་རྒྱུད་ལ་སྙིང་རྗེ་ཡོད་ཀྱག་པ། འོ་དེ་སྙིང་རྗེ་བོ་དེ་ང་དང་སྐུ་ཡི་རྣམ་པར་ཤར་མཁན་པོ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞུ་ཡ་ནོག་ཞུ་ཡ་ནོག། སྤྱན་རས་གཟིགས་ཀྱི་དེ་ནི་ཁོང་མཚན་སྔགས་ཡིན་ནོག་ཨོཾ་མ་ཎི་པདྨེ་ཧཱུྃ་པོ། དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་དབུས་ཀྱི་ཕྱག་གཉིས་ཀྱི་བར་ན་ནོར་བུ། དེ་འཕགས་པ་སྤྱན་རས་གཟིགས་ད་ཕྱག་སྟོང་སྤྱན་སྟོང་པ། དེ་ནས་ཕྱག་བཞི་པ། དེ་ནས་སེང་གེའི་སྒྲ། དེ་ནས་ཕྱག་གཉིས་པ། དེ་མ་འདྲ་མི་འདྲ་མང་པོ་ཡོད་ཀྱང་ད་སེ་ཕྱག་བཞི་པ་བོ་བཞི་བཞག་ཟེར་ནོག། ཕྱག་བཞི་པ་བོ་ཡོད་ན་དེ་མདུན་ནས་ཕྱག་གཉིས་ཀའི་གཞུང་བོ་ལ་ནོར་བུ་ཞིག་བསྣམས་སེ་ཡོད་ཀྱང་ནོག། འོ་ཡ། དེ་ནས་ཕྱག་གཡས་པ་ཕྲེང་བ་དང་གཡོན་པ་ལ་པདྨ་བསྣམས་ཡོད། ཕྱག་གཡས་པ་ལ་དེ་ཤེལ་ལས་ཕྲེང་བ་ཞིག་དང་གཡོན་མ་བོ་དེ་པདྨ་ཞིག་བསྣམས་ཡོད། དེ་བསྣམས་ཏེ་ཡོད་ཀྱང་ནོག། འོ་ཡ། ད་ནོར་བུ་པདྨ་ཞེས་ད་སཾ་སྐྲྀཏ་སྐད་ཀྱི་མཚན་ནི་ད། མ་ཎི་པདྨེ་ཞེས་ནོ་ནོར་བུ་པདྨ་ཞེས་ནོ་ཁོང་མཚན་ནོ། སྤྱན་རས་གཟིགས་མཚན་ནང་ཡིན་ནོག། སཾ་སྐྲྀཏ་སྐད་ཡིན་ན་ཧེ། དེ་ཡང་མ་ཎི་ནོར་བུ་དང་པདྨ་ནི་མེ་ཏོག། འོ་ཤོད་པ་སང་ད་ཡི་གེ་ནི་ཐབས་དང་ཤེས་རབ་གཉིས་སང་ང་དང་ཚུལ་གྱི་གོ་མཚོན་རྒྱུ་ཨ་ནོ། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ། འོ་ཡ། མེ་ཏོག་པདྨ་ཡིན། ཨེ་ཞེས་པ་ནི་བོད་དུ། མ་ཎི་པདྨེ་ཟེར་མེ་ཨེ་ཟེར་བ་པདྨེ་ཟེར་མེ་བོ་ཅི་ནོག་ཟེར་ན་བོད་སྒྲ་ཡིན་ནོག། བོད་སྒྲའི་ཕྲད། ཀྱེ་ཞེས་བོད་དེ། ཧཱུྃ་ཞེས་པ་མ་ཎི་པདྨེ་ཧཱུྃ་ཡོད་ཀྱག་པ། ཐུགས་ཀྱི་ས་བོན་ཧཱུྃ་བོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ས་བོན་ཡིན་ནོག། དེ་ན་ཐུགས་རྒྱུད་བསྐུལ་ཏེ་ཐུགས་རྗེས་གཟིགས་ཤིག་ཅེས་པ་ལ། ཐུགས་རྗེས་གཟིགས་ཤིག་དེ་ང་དང་ཞུ་བ་ཕུལ་ལ་ན་མཉམ་པོ་དེ་ཅི་ཕེ་ཟེར་ན། ཨོཾ་ཡི་གེ་གསུམ་ཀ་སོ་སོར་ཕེ་ན་ཨོཾ་ཡིན་ན་ཡི་གེ་གསུམ་ཡོད་ཀྱང་ནོག། ཨ་ཨུ་མ། ཐུགས་རྗེ་དེ་ད་ལྟ་མང་པོ་ལ་མི་ཞུ་ས་དང་ཡོད་ད། ཨ་ཨུ་མ་གསུམ་དུ་བསྒྱུར། དེས་འཕགས་པ་སྤྱན་རས་གཟིགས་ལ་བོས་ཏེ། བདག་སོགས་དང་པདྨེ་ཟེར་ཡང་བོས་ཏེ། ཨོཾ་ལ་སྤྱན་རས་གཟིགས་ཀྱི་སྐད་དུ་སྐུ་གསུང་ཐུགས་གསུམ་མཚོན། བོས་ཏེ་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་ཏེ། འོ་ད་རང་མ་ཡིན་པ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཙམ་ཞིག་ཡོད། དེ་ཚང་མའི་སེམས་རྒྱུད་ལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་བྱིན་རླབས་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་སྩལ་ཏེ། དེ་ནས་བྱམས་སྙིང་རྗེ་དེ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འོ་ད་དེ་གཙོ་བོ་བསྟན་བྱམས་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེ་ཕྱིར་ལ་བརྟེན། རང་ཅག་ཚང་མའི་རྒྱུད་ལ་སྐྱེ་ཕྱིར་ལ་ཐུགས་རྗེས་གཟིགས་ཤིག། སྐྱེ་བཅུག་པ་མཛད་ཞུས་ཏེ། ཞེས་ཞུས་པ་ཡིན་ནོ། འོ་སོ་ཐུགས་ཀྱི་མཛད་དེ། ད་ཡུ་མ་ཁ་ཙ་ནས་ད་ང་ཅི་ཡ། ང་ཅག་ད་63 64ཡིན་ནོག་པ། དེ་བཞིན་ང་ཅག་སློབ་གྲྭ་སི་རེད་པིན། དེ་བཞིན་དེ་ནི་སྤེ་ར་དེ་ཚོར་ཕྱི་རྒྱལ་པ་ཞིག་ཡོང་སྐ་ནོག་ལོ། ཁོ་ཟངས་དཀར་ལ་སོང་ཀ་ནོག། བྱང་ཐང་ལ་སོང་ཀ་ནོག། ནུབ་ར་སོང་ཀ་ནོག། གཞུང་འཁོར་ལ་སོང་ཀ་ནོག། ཚང་མ་དྲིས་ཀ་ནོག། དེ་ནི་ཁྱོད་ཀྱིས་ཅི་ཁ་ནི་ཅི་འདོན་ཟེར་ང་ཅག་མ་ཎི་པདྨེ་འདོན་ནས། ཚང་མས་ཟིག་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་དེ་གི་དྲིས་ཀ་ཨོཾ་མ་ཎི་པདྨེ་ཟེར་ཅི་ཟེར་ཏེ་འོ་ཟེར་པ་སམ་མ་གཅིག་ཀྱང་ཟེར་རྒྱུ་མེད་ཀ་ནོག། ཟངས་དཀར་པ་ཅང་ཟེར་རྒྱུ་མ་འབྱོར་ཀ་ནོག། བྱང་ཐང་པ་ནུབ་ར་པ་གཞུང་འཁོར་པ་སུ་བྱས་ཀྱང་དེ་དོན་དག་པོ་མ་ཤེས་ས་མེད་ཀ་ནོག། དེ་ནི་མ་ཤེས་པ་སང་ཐེངས་ཁོ་བོ་ན་འདུག་སྟེ། དེ་ལ་དྭགས་ཨོཾ་མ་ཎི་པདྨེ་ཧཱུྃ་མི་ཤེས་མཁན་གཅིག་ཀྱང་མི་འདུག། མ་ཎི་པདྨེ་ཧཱུྃ་ནི་དོན་དག་ཤེས་མཁན་གཅིག་ཀྱང་མི་འདུག་ཟེར་ཉག་གི་འདི་བས་ན་བྲིས་ཏེ་འདུག་བ། འོ་ཙོ་ང་དང་ཆ་བོ་ས་མ་ནོག། ད་དག་ས་ང་དང་ཚང་མ་སློབ་སྦྱོང་ཡང་ཡང་དང་སལ་ཏེ་ནོག་པ། དེ་སོང་པ་ཚང་མ་མཁྱེན་འོ་ས་ནོག། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅི་ཡིན་ཟེར་ན་འཕགས་པ་སྤྱན་རས་གཟིགས་མཚན་སྔགས་ཡིན་ནོག། དེ་དོན་དག་པོ་ཅི་ནོག་ཟེར་ན་ཨོཾ་ཟེར་ནི་ཡི་གེ་གསུམ་ཡོད་ཀྱང་ནོག་ཟེར། ཨ་ཨུ་མ། དེ་བོ་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས། ཀྱི་བྱིན་རླབས་ཟེར། དེ་ནས་ང་དང་ཅིག་ང་དང་ལུས་ངག་ཡིད། ང་རང་དང་སེམས་ཅན་ཚང་མའི་ལུས་ངག་ཡིད་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཅེས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཞུ་བ་ཕུལ་ཏེ་ནོ་ཟེར་རོ་ཟེར་ནོ། དེ་ཨོཾ་མ་ཎི་ནི་ཅི་ཟེར་ནོ། མ་ཎི་ནི་རིན་པོ་ཆེ་མ་ཎི་ཟེར་ནོ་པ་ཧེ། ང་དང་དེ་ནས་ཅི་ནོ། ནོར་བུ་དགོས་འདོད་ཀུན་འབྱུང་དང་དེ་ནས་ཅི་ནོ་ད། ཡེ་ཤེས་དང་དེ་ལ་སོགས་པ་དང་ནོར་བུ་མང་པོ་ཀྱང་འོ་དེ་བོ་ལ་མ་ཎི་ཟེར་ནོ། པདྨ་ཟེར་མེ་ཏོག་པདྨ་ང་དང་ཕ་ཅེ་ན་ཤེས་ནོ་པ། དེ་ནས་འོ་དེ་དེ་བཞུགས་སོང་དེ་སྤྱན་རས་གཟིགས་ཕྱག་བཞི་ཀྱང་ནོ། མདུན་ནས་ཕྱག་གཉིས་སུ་བཞུགས་པོ་ལ་དེ་ནས་ནོར་བུ་བསྣམས་སོ་ཀྱང་ནོ། དེ་ནས་ཕྱག་གཡས་པ་བོ་ལ་ཤེལ་ལི་ཕྲེང་བ་བསྣམས་སོ་ཀྱང་ནོ། གཡོན་པ་བོ་ལ་མེ་ཏོག་པདྨ་བསྣམས་སོ་ཀྱང་ནོ། དོན་དག་ནོར་བུ་པདྨ་འཛིན་པ་ཀྱེ་ཟེར་འབོད་དེ་ནོ། འོ་ཟེར་འཕགས་པ་སྤྱན་རས་གཟིགས་ལ། ཧེ། དེ་འབོད་དེ་ཅི་བྱོས་ཟེར་ན། རང་དང་སེམས་ཅན་ཚང་མའི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཞུ་བ་ཕུལ་ཏེ་ནོ་ཟེར་ཞུས་ན། མི་སུ་ཞིག་ན་ཁམས་བཟང་ཆ་ནོ། འོ་དེ་ང་དང་ཡང་ཡུ། ཇི་ལྟར་ན་ཆུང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 ་ཞིག་ནོག་པ། ཨོཾ་མ་ཎི་པདྨེ་ཧཱུྃ་ཡང་དེ་བསམ་པ་བཏང་མ་ཤེས་ན་ཁག་པོ་འདུག་བ། འོ་དེ་ཞུ་ད། ཡི་གེ་དྲུག་མའི་ཕན་ཡོན་མ་མང་པོ་ཀྱང་མཁྱེན་ས་ཧེ་ཡིད་འདོན་པས། གཟུངས་སྔགས་ཀྱི་ཡི་གེ་དྲུག་མ་ཚུལ་བཞིན་དུ་འདོན་ན་ཕན་ཡོན་ཚད་མེད་པ་ཡོད་པ། མ་ཎི་བཀའ་འབུམ་སོགས་སུ་གསུངས་ལ། མ་ཎི་བཀའ་འབུམ་ཅི་ནོག་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་ནོག་པ་རྒྱལ་རྟགས་བདུན་པའི་ནང་། གོང་མ་དེ་ནི་ཐུ་མི་སམ་བྷོ་ཊས་པོ་ཏི་ཡི་གེ་མཛད་ཀ་ནོག་དེའི་སྟེང་ནས་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོས་ཐུ་མི་སམ་བྷོ་ཊ་ནས་ཡི་གེ་སྦྱང་མཛད་ཀ་ནོག་སུམ་རྟགས་དང་དེ་ཚང་མ་སྦྱང་མཛད་ཀ་ནོག་དེ་སྦྱངས་ཏེ་དེ་སྟེང་ནས་ཁོང་ཕྱག་དཔེ་མཛད་ཀ་ནོག་འོ་དེ་ཕྱག་དཔེ་མིང་ཡང་མ་ཎི་བཀའ་འབུམ་ཞུ་ནོག་དེ་ན་སྤྱན་རས་གཟིགས་ཀྱི་སྐོར་མ་མང་པོ་ཀ་ནོག་འོ་དེ་ན་ཅི་ཡི་ཕན་ཡོན་དུ་མ་དེ་ན་བཤད་དེ་འདུག་ཞུས་ཏེ། གསུངས་པ་ལ་མདོར་བསྡུས་པ་ཞིག་ཆོས་རྒྱལ་སྲོང་བཙན་སྒམ་པོས་གསུངས་པ་ནི་གཤམ་གསལ་ལྟར། ད་རྒྱས་པ་ཅན་མ་མང་པོ་འདུག་ད་དེ་མདོར་བསྡུས་བྱས་ཏེ་ཆོས་རྒྱལ་སྲོང་བཙན་སྒམ་པོས་གསུངས་མཁན་པོ་ཡིན་ན་ཞུ་ཡོད་ཟེར་ནོ། དེ་ཡང་ཆོས་སྐྱོང་བའི་རྒྱལ་པོ་སྲོང་བཙན་སྒམ་པོ་ཡི་གེ་དྲུག་མའི་རིག་སྔགས་འདི་བཟླས་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ཆོས་རྣམས་རྫོགས་པར་འགྱུར་བར་གསུངས། དེ་ནས་སྲོང་བཙན་སྒམ་པོས་ཡང་ཕ་རོལ་ཏུ་ཕྱིན་པ་དྲུག་མཁྱེན་ནས་ད་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་དེ་དྲུག་པོ་དེ་ན་རྫོགས་པ་ནོ་དང་གཅིག་ཡི་གེ་དྲུག་གི་དོན་མེད་ལ། འོ་དེ་དོན་དག་ཚང་མ་ཧ་གོ་ན་དོན་ཉམས་ལེན་ཚང་མ་རྒྱལ་ལ་ཆ་ནོ། འདི་ཨོཾ་གྱིས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་འགྱུར་རོ། འོ་ད་སྦྱིན་པ་ཆོས་ཀྱི་སྦྱིན་པ་ཟང་ཟིང་གི་སྦྱིན་པ་མི་འཇིགས་པའི་སྦྱིན་པའང་ལོག་པ། འོ་དེ་ཚང་མས་དེ་ནི་ཕ་རོལ་ཏུ་ཕྱིན་པའི་ཆོས་ཀུན་དེ་ན་ཨོཾ་པས་ན་འདུ་བ་ནོ། དེ་བཞིན་དུ་མ་ཟེར་ཏེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། ཎི་ཟེར་ཏེ་བཟོད་པའི་ཕ་རོལ་ཏུ་ཕྱིན་པ། པད་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། མེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཧཱུྃ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་རྣམས་ཡོངས་སུ་རྫོགས་པར་འགྱུར་གསུངས་ཏེ་འདུག་བ། དོན་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ང་དང་རྒྱུད་ལ་སྐྱེ་བཅུག་ཙང་ནོ། ཡང་ཡི་གེ་དྲུག་མའི་རིག་སྔགས་འདི་བཟླས་པས་རིགས་དྲུག་གི་སྐྱེ་སྒོ་ཆོད་ཅིང་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་གསུངས་སོ། དེ་ཨོཾ་མ་ཎི་པདྨེ་ཧཱུྃ་འདོན་ན་ག་ཏོ་ཨ་ད་རིགས་དྲུག་མེད་ད། འགྲོ་བ་རིགས་དྲུག་བྱས་ནོ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། འོ་དེ་སྐྱེ་སྒོ་ག་ཏོ་དེ་ན་སྐྱེ་མ་ནོ། དེ་ན་མ་སྐྱེ་ན་གར་སྐྱེ་ན་ཐར་པ་ཐོབ་པ་ནོ། ཡང་མ་ན་སངས་རྒྱས་གོ་འཕང་ཐོབ་པ་ནོ། ཨོཾ་གྱིས་ལྷའི་སྐྱེ་སྒོ་གཅོད་ཟེར་ན་ད། ཨོཾ་ཟེར་ག་དམ་སྔགས་ནུས་པ་ཅན་ཡིན་ནོག་དེ་ནས་དེ་བཅས་ཅན་ནི་ལྷ་སྐྱེ་མ་ནོག་མ་ནོག་ལྷ་ཟེར་ན་འདོད་པའི་ལྷ་ཞེས་ནོག་རྒྱལ་ཆེན་རིགས་བཞི་33་དགའ་ལྡན་ཁྲོ་རྒྱལ་ཆེན་ཁྲོ་དབང་ཆེན། ཡ་དེ་ནས་འོ་དེ་ཀུན་ལ་སྐྱེ་མ་ནོག་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་མ་ནོག་མ་ནོག་དེ་སྐྱེ་ཅེས་སོགས་སྒོ་བོ་བཀག་ནོག་ལྷ་འཕོ་ལྟུང་གི་སྡུག་བསྔལ་ལས་སྒྲོལ་བར་འགྱུར་རོ། ད་ལྷ་མ་སྐྱེས་ན་དེ་ནི་ལྷ་དེ་ནི་འཆི་འཕོ་བ་དང་སྐྱེ་བ་ཞེས་པའི་དེ་ནི་སྡུག་བསྔལ་ཧྲན་ཏེའང་དེ་ནི་ང་དང་སྒྲོལ་ལ་ནོག་འོ་ཡ། ད་མས་ལྷ་མ་ཡིན་གྱི་སྐྱེ་སྒོ་གཅོད་ཅིང་། འོ་མ་ཎི་ནོག་པ་མ་མ་བས། དེ་ནི་ལྷ་མ་ཡིན་ལ་སྐྱེ་ཅེས་ཟེར་དེ་ནི་སྐྱེ་བ་པོ་ལྷ་ཚང་མ་ཟ་བཅུག་ནོག་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ལས་སྒྲོལ་བར་འགྱུར་རོ་ཟེར་བ་ད་ལྷ་མ་ཡིན། སྐྱེས་པ་ནི་ཤི་ཤི་ཟུག་པ་འཛིང་མོ་བཏང་ཟེར་བ་ནི་མེད་ཀྱག་པ། འོ་དེ་སྡུག་བསྔལ་ལས་སྒྲོལ་ལ་ནོག་ཟེར་ནོག་ད་འོ་མ་ཎི་མིའི་སྐྱེ་སྒོ་གཅོད་ཅིང་། འོ་ད་མིའི་ནི་ནི་མིའི་སྐྱེ་ཅེས་པོ་བཀག་ནོག་མིའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་སྒྲོལ་བར་འགྱུར་རོ་ཟེར་ཏེ་མི་ཅི་སྡུག་བསྔལ་ལས་ཀྱང་སྐྱེ་ཅེས་རྒ་ཅེས་ན་ཅེས་ཤི་ཅེས་སྡུག་བསྔལ་ལས་ཀྱང་དེ་ཚང་མ་ནི་ཐར་ར་ནོག་འོ་མ་ཎི་པད་ཀྱིས་ཡི་དྭགས་ཀྱི་སྐྱེ་སྒོ་གཅོད་ཅིང་། ད་པད་ཟེར་བ་འདི་དེ་ང་དང་ཡི་དྭགས་སྐྱེ་མ་ནོག་ དེ་ནས་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལས་སྒྲོལ་བར་འགྱུར་རོ་ཟེར། འོ་ད་དེ་མ་ཚད་ཡི་དྭགས་ལ་ཡོད་མཁན་ནི་བཀྲེས་མ་ནི་གྲོད་པ་ལྟོགས་ཅེས་ཧ་ལ། སྐོམ་མ་ནི་ཁ་སྐོམ་ཅེས། འོ་དེ་སྡུག་བསྔལ་ཚང་མ་ནི་སྒྲོལ་ལ་ནོག་ཟེར། ད་ཡི་གཞན་དེ་ཡི་དྭགས་དེ་ཚོ་ལྟོགས་ཤེས་དང་སྐོམ་ཤེས་སྡུག་བསྔལ་སྒྲོལ་ཤེས་མ་ཁག་པོ་ཡིན་ཀྱང་ནོག་ཧེ། འོ་ཡ། མེས་དུད་འགྲོའི་སྐྱེ་སྒོ་གཅོད་ཅིང་། འོ་མ་ཎི་པདྨེ་ཡིན་ནོག་མེ་ད་དེ་དུད་འགྲོ་སྐྱེ་ཅེས་མ་མེད་མཁན་ཆ་ནོག་འོ་ཟེར། དུད་འགྲོའི་གླེན་ལྐུགས་ཀྱི་སྡུག་བསྔལ་ལ་སྒྲོལ་བར་འགྱུར་རོ་ཟེར། དུད་འགྲོ་ཀུན་ལ་གླེན་པ་དང་ལྐུགས་པའི། གླེན་པ་ནི་སེམས་མ་ཁོ་ཅང་བསྟན་རྒྱུ་བན་རྒྱུ་རྒྱ་ལ་མེད་པ། གླེན་པ་དང་ལྐུགས་པ་ནི་སྤེ་ར་ཟེར་མ་ཤེས་པ་ལྐུགས་པ་དང་། འོ་དེ་སྡུག་བསྔལ་ལས་སྒྲོལ་ལ་ནོག་ཧཱུྃ་གིས་དམྱལ་བའི་སྐྱེ་སྒོ་གཅོད། ཧཱུྃ་འོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཡིན་ནོག་པ། ཧཱུྃ་ཡིན་དེ་ནི་དམྱལ་བའི་སྐྱེ་སྒོ་གཅོད། དམྱལ་བའི་ནང་སྐྱེ་མ་ནོག་མ་གཏོགས་ད། དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སྒྲོལ་བར་འགྱུར་རོ། དེ་དམྱལ་བའི་ནང་ཡོད་མཁན་ནི་སེམས་ཅན་ཚང་མ་ཚ་བའི་སྡུག་བསྔལ་གྲང་བའི་སྡུག་བསྔལ་མྱོང་ནུས་ཀྱང་འོ་དེ་ཚང་མ་ལ་སྒྲོལ་ལ་ནོག་འོ་ཡ། ཞིང་བདེ་བ་སྒྲོལ་བར་འགྱུར་ཞིང་། བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་རོ། དེ་ང་དང་ཡིན་ན་ཚེ་འཕོས་ཏེ་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་ནོག་གསུངས་ཏེ་ཤོད་པ་སང་དེ་ང་དང་ལན་རྒྱ་ཚང་མས་མ་ཎི་ཕྲེང་སྐོར་རེ་རེ་མ་དུས་རྒྱུན་འདོན་ན་མཛད་དོ་སང་། དེ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དེ་ང་དང་དེ་འཕགས་པ་སྤྱན་རས་གཟིགས་བཀའ་དབང་སལ་མཛད་དེ་ནོག་པ། དེ་ནི་འོ་དེ་འོ་དམ་བཅའ་མཛད་བཅུག་སྟེ་ཡོད། ཉུང་མཐའ་མ་ཎི་ཕྲེང་སྐོར་རེ་རེ་ཞག་དང་འདོན་མོ་ནི་ཡང་། དེ་མ་ཚད་ནམ་ང་དང་དེ་ནི་དུས་ཐོབ་ན་དེ་ནི་མ་ཎི་པདྨེ་ང་དང་འདོན་ན་ང་དང་སེམས་པོ་བཟང་པོ་འགྱུར་ནོག་བྱང་ཆུབ་སེམས་རྒྱུད་ལ་སྐྱེ་ནོག་བྱམས་སྙིང་རྗེ་རྒྱུད་ལ་སྐྱེ་ནོག་འོ་དེ་ཕན་ཡོན་མང་པོ་སྐྱེ་ནོག་འོ་དེ་ཁོ་རང་ཡིད་བཞིན་ནོར་བུ་ཁོ་རང་གསུང་བ་མཛད་ར། ང་དང་སྤྱན་རས་གཟིགས་དབང་མང་པོ་ཞུ་བ་མཛད་དེ་ནོག་པ། འོ་དེ་ལྟར་སྤྱན་རས་གཟིགས་སྔགས་པོ་ཡི་གེ་དྲུག་མ་ནོག་པ། དེ་ང་དང་རྒྱ་ལ་བཅོས་ཏེ་ས་མཛད་དོ་སོང་ཡ། དེ་ལག་མ་དེ་ཐོ་རེ་ང་དང་ཞུ་ནས། འོ་ཇུ།